དེ་ཡ་རྩེད་མོ་རུང་རྩེ་དེ། དེ་ནས་རང་ཅོ་ཡོད་རེད་པས། ངས་ད་ལྟའི་ཐེངས་མང་བུ་མོ་མང་པོ་བྲིས་ཚར། ད་མི་རུ་དེ་ནས་ཕལ་ཆེར་ཚོད་ཚོད་ཟིག་ཧ་གོ་གོ་ས་ཡོད་མ་གི་སེམས་ནང་ཅིག་དེ་ར་རེད་འགྲོ་ན་ཅིག་ཤེས་ཚ་ག་ཞིག་ལ་ངོ་མ་སེམས་ནས་ཡོང་གོ། ངས་ཁྱོད་ཐེངས་མང་མང་པོ་སྐད་ཆ་དྲིས་ཚར་ཚར་ལེ། ཕལ་ཆེར་ངེད་གཉིས་ལས་མེད་རྒྱ་གོང་དེ་ལ་ང་ཅི་དེ་ངེད་ཀྱི་ང་ཅི་དེ་མོར་སྐད་ཆ་དེ་དྲིས་ལེ། ང་རྒྱ་དགོན་པ་ཡིན། དེ་ནས། དེ་གྲུ་པ་ནི་ཚང་མ་གི་ཧྥན་སི་ཡིན་ན་རེད། ལས་མེད་རྒྱ་མི་ཚང་མ་དེ་དྲི་དགའ་དྲང་མོ་གི་ཅི་དྲི་འདུག་ཤིང་གོ། དེ་གོ་ཀ་གན་ཐང་སང་རེད་ལེ། ལ་ངོ་མ་ཟེར་ནས་ནི་ང་ཚ་ཧྲན་ཡོད་ལ་གི་ཆེ་ད་ཚང་མས་ང་ཆེ་ད་ཆི་ཟེར་གི་རེད་གོ། ཁྱོད་ནང་མོ་ནང་གི་དགའ་ཞིག་ཆེ་གི་དེ་འདྲ་རེད་གི་ཅིན་ཧྲན་དྲང་མོ་གི་ཟེར་རེད། ཅི་ཆིབ་ཏུ་ད་ཐ་ན་དེ་ན་ཚང་མ་ཆེ་ད་དགའ་ཞིག་ཤོག་ཁ་ཅི་རེད་གི་ཟེར་རེད། རང་གི་དེ་ན་ང་ག་རེ་བྱེད་འདུག་ཨོ། ཅི་ཟེར་གི་ཧྲའི་ཆི་འདྲ་ཅན་གི། ང་ཁ་ཡག་པོ་དྲང་མོ་ཡོད་རེད་ཨང་གི་ལྟོ་བ། ཡ་མང་གི། ང་སོ་དྲང་འདྲ་དུ། སོ་ཡག་པོ་གི། ལ། ཁྱོད་ཀྱི་སེམས་ནང་ནས་གི་ཆེད་དུ་སྐད་ཆ་ཁེ་མ་ཤོད་དུ་ང་གི་ཆེད་དུ་ཕོ་གསར་གི་ཆེད་དུ་མ་ཟི་བ་ཆི་འདྲ་དུ། རྫི་བ་མ་གི་མགོ་ནན་རི་བོའི་འདྲ་ཚེ་ཡོད་འདི་སང་གོ། ང་གན་རྒྱུ་འདྲ་ཆེ་གི། དེ་འདྲ་ཅི་དྲན་མི་རུང་། ངས་དེ་དགོངས་པ་ཆེ་ཆེ། ངས་དངོས་གནས་བཤད་ལེ། ངས་དངོས་གནས་དྲང་ནས་ཧོལ་སྐད་ཆ་ཁེ་མ་ངས་སྐད་ཆ་ཟིག་དྲི་རེད། ཨོ་རེད། ང་ཚ་ཧྲན་ཡེ་གང་གི་ཆེད་དུ་བློ་སྐྱེད་སེམས་སྐྱིད་ཟེར་ཀྱང་གི་ཆེད་དུ་རང་ལ་གི་ཆེད་དུ་དགའ་ས་སྒྲུབ་དགོས་ཟེར་ཀྱང་ཆེད་དུ་སྐད་ཆ་བཤད་ཀྱང་ཨང་སི་ཀྱང་འགྲོ་བ་ཆེད་དུ་ང་ལ་ཡིད་ཆེས་སོ་ཀྱང་ཆེད་དུ་ང་ལ་གི་ཆེད་དུ་ཅི་ཆི་ཟེར་གི་རོ་གོ། ད་མི་གཞན་པ་ཟེར་ན་ཆེད་དུ་ཁ་རོག་ཚང་མ་ཁྱོད་ལ་དགའ་དུ་སེམས་མང་པོ་ཡོད་རྒྱུ་རེད། དེ་ནང་རྗེས་ཚང་མ་འདྲ་ཟེར་གི་ཅི་གོ་སྐབས་འདི་དེ་ཡིན་ས་ཨང་གི། ང་ཀི་ར་ས་ན་མ་ས་གཏོང་མེད་ཚད་དུ་ང་ཁྱོད་ནན་གྱི་ཀི་ན་སོ་ད་ཕུ་ཙན་འདི་ཡ་མོ་ཅིག་འགི་འདྲ་དྲི་ཚད་རེད་ཡ་མོ་ཅིག་ཡ་རེད་འདྲ། ལ་དངོས་གནས་ཟེར་ནས་ངས་གི་དམ་ད་ཅིག་དྲ་ལ་ཁ་ནས་གི་ཆེད་དུ་འདྲ་མིན་སྣ་ཚོགས་ཚང་མས་གི་ནང་ཡི་དེ་རང་དགའ་ཟེར་གྱི་ནང་ཡི་དགའ་ཞིག་མེད་ཟེར་ཁྱེད་ཚོ་ཟེར་བཤད་མི་ཡོད་ར། ངས་ཡོད་ར་སྐད་ཆ་ཁ་ཐོག་གི་བཤད་ལས་ངས་ཨ་ནང་དང་ངས་ཕྲུ་གུ་ཅན་ངས་ཨ་འདི་ཕ་ཁ་སི་ཁོ་དེ་ལས་ཚང་མས་གི་ཕ་ཁྱེད་ཚོ་ཚོ་ཚོ་གི་ཆེད་དུ་ང་ལ་ཧ་གོ་གི་རེད། ང་ཁྱེད་རེད་ཟེར་ཆེད་དུ་ངས། ང་རང་བསམ་བྱས་ཏེ་ངས་ག་ལེ་སེ་ལེ་བྱེད་ཀྱི་ཙམ་གི་ཆེད་དུ་འཇོག་གི་ཆེད་དུ་ངས་ད་ཅི་ཟེར་བྱུང་ངས་དེ་མ་ཚད་སྐད་ཆ་བཤད་སྤྲོ་བ་མ་རེད། དངོས་གནས་ཟེར་ནས་ཡོང་གི། དེ་ནས་མོ་ངེད་གཉིས་བར་ལ་ཁ་ལ་ད་ལྟ་ར་ལེ་མ་རྒྱ་ཙུར་རྒྱ་དགོས་ཆེད་དུ་ཕལ་ཆེར་ལེ་མ་ལྔ་དྲུག་དྲུག་ཚ་དྲུག་བདུན་ཅིག་རེད་རེད་ལེ། དེ་འདྲ་ཙམ་ལེ་མ་རྒྱ་མྱོང་མེད། དེ་མོ་ཕྲུ་གུ་ང་དྲང་ལྟ་དགའ་ཡོད་རེད། ང་ཐེངས་མ་མང་པོ་ཆེད་དུ་མོ་ཕྲུ་གུ་ལ་ལྟ་ཞིག་ང་གཉིས་མྱོང་། ལ། ང་ལོ་ཐེངས་འདྲ་བཟོ་གོ་རེ་ཆེན་ཟིག་རུ་ང་གི་རིང་ལེའུ་འདྲ་བ་ཟིག་ས་ཧྲ་རེད། རེད། ངས་ལེའུ་འདྲ་ནི་ང་ཚ་ཧྲ་ཞིག་བལྟས་ཟེར་ན་ང་དགའ་ས་འདྲི་ལེ་གི་ཅི་ཁུ་བ་རེད། 欢迎我们西藏老大龙哥进入直播间。དེ་ནས། ངས་དགོས་སུ་བང་ཡིན་ན་ལ་ལོང་གི་ཟེར་ཞིག་ཅིང་གི་ལེ། ན་རྒྱུ་དགོན་པ་ཆེ་ཆེ་ད་བོད་ཉི་མ་ལྷ་ས་ནང་གི་ཆེད་དུ་མི་ཟིག་གི་རིམ་པའི་སྒོ་ནང་ཆེད་དུ་འདི་འདྲ་བྱེད་ཆོག་རེད། མ་རྩ་ང་འདི་གི་ལྷ་ས་གི་ཤོག་ཁ་འོ་ཆེ་ལ་མི་ཚང་མ་ཆེད་དུ་ཅིག་ཆི་ཟེར་ར་གི་གཤིས་ཀ་ཡག་པོ་དྲང་མི་འདུག་ཨ། དེ་ནང་ནས་ཆེད་དུ་ལོང་གི་ཟེར་ཆེད་དུ་ཉེ་དེ་ན་ཆེད་དུ་ད་ཁྱེད་ཚོ་ཅིག་ད་ཡ་ཆེད་དུ་མ་རྒྱག་གི་བ་ཉན་འདིར་བྱེད་ཆོག་རེད། ལ་ང་གཉིས་དགའ་ས་ཡག་པོ་མ་ཟིག་འགྲོ་ལེ། དངོས་པོ་ཟེར་ལ་ངེས་ག་དངོས་གནས་དྲང་གནས། དེ་ང་དེ་ར་ས་ནོ་མ་ཟ་ད་ལྟ་ཁོ་ཡོད་མ་རོ་ཧ། བཟང་ལ་ཁོ་ཡོད་མ་དྲ་ཟེར་མ་འདུག་ང་ངེད་ཀྱི་སྡེ་བ་མ་ལ་ང་ཆེད་དུ་ང་གཉིས་དགའ་ས་འགྲོ་ལེ་ཡིན་ཟེར་ཆེད་ང་ཕ་ཆུང་གི་ཆེད་དུ་འགྲོ་ཟེར་དེ་ང་འགྲོ་མྱོང་མེད། ཡིན་ན་ཡང་གི་ཆེད་དུ་བུ་མོ་ཁྱོད་ལ་ང་ཆེད་དུ་ངའི་ཕ་ལ་དགའ་འདུག་ཟེར་སྐད་ཆ་བཤད་ན། ད་ཁྱོད་མི་ཧ་རྒྱ་སོང་ན་ང་ཤེས་ར་མི་ཧ་རྒྱ་མ་རྒྱ་ཆོག་ས་མང་གི། ད་ནང་མོ་སྐད་དུ་མེད་ཆེ་ཆེ་ཁ་རོག་ནང་མོ་ཟེར་ངའི་དགའ་ས་འགྲོ་ལེ་ཡིན་ཟེར་སོང་དེ་ལ་དེ་ང་རུས་ཁྲི་ཟེར་རེད་ལེ། དངོས་པོ་ཟེར་ནས་བྱ་ཡོད་ཟེར་བ་ཡ། ཧོ་ལོང་གི། རྒྱ་ཤས་ཀྱི་ནི་བྱ་ཡོད་ཟེར་བ། ང་རྒྱུ་དགོན་པ་ཞིག་གི་ལོང་གི་རེད། ལོང་གི་ངེད་ཉག་ངི་ཆེད་དུ། ངེད་ཉག་ཆ་རེ་རེ་སོང་ཆེད་དུ་ཇེ་གོང་ཆེད་དུ་ཡོང་ས་གི། རང་ང་ས་མི་ལ་གི་ཇེ་གོང་དུ་ཧྲིག་གཉིས་ལ་པི་ལ། ལ་དུ་ཧ་གཉིས་ཀི་ཐ་ཧྲ་ཡིག་མོ་ཇི། མོ་ལ་ཕ་ལ་མོ་ཇི་ཁེ་མ་སི་རྒྱ་ད་ལ། ངས་ཤེས་མེད་ནག་པོ་རྒྱ་ད་ངས་ཤེས་མེད་རྒྱ་ད་ཆེ་ནས་འདྲ་ད་ད་གོ། 朋友，你的声音好听，小哎呀，喂喂，吃人去。རྒྱ་ད་ལ་ཤི། དངོས་གནས་ཟེར་ནས་ང་ཚེ་རིང་ཡག་གི་སྐད་ཆ་འདྲ་མིན་སྣ་ཚོགས་བཤད་ལེ་མེད། ང་གཉིས་དགའ་ས་ཡག་པོ་འགྲོ་ལེ། དེ་ག་ལེ་ལོ་ཅི་ཞིག་བཏགས་གི་རེད། དེ་ད་ལྟ་ངེད་གཉིས་སྔ་བས་འདྲ་བཟོ་འདུག་ཨོ་གན་ཆེ་ལུང་གི། ད་ཁྱི་ལུང་གི་ཡོང་ཡིན་ཟེར་བསམ་གོ། ང་རྒྱལ་དགོན་པ་ཆེ་ཆེ་ང་ལོང་གི་ཟེར་ཆེ་ཁ་རོག་ལོང་གི་ཟེར་མ་རེད། དངོས་གནས་ཟེར་ནས་གོ། ཁྱོད་དེ་ལ་དོ་ཁུར་ཆེ་དང་མ་ཚ་ནོ་མེད། ཁར་མེད། ཨོ་ཡ། དེ་ནས། དེ། ལ་ཤི། 我是哪区的 ཟེར་བ་ཡ་མ་ཡོང་ཚེ་རིང་གི། ངེད་ཀྱི་ཚོ། ང་གཉིས་མཛད་དགོས་རེད་ལེ། ང་གཉིས་འགའ་ཆེ་ད་འདི་དྲ་ལམ་ཁ་ནས་ང་གཉིས་ཨུ་ཚུགས་ཀྱང་དྲ་རྩེ་ཀྱང་ངས་ཆེ་ད་སྐད་ཆ་བཤད་ཕ་སི་ནང་ཆ་ལ་ཡིན་ག་ཆེ་ད་ང་གཉིས་དགའ་སར་འགྲོ་ཀྱང་ང་ཆེ་ད་མགོ་ནས་ཕྱི་ཐག་ལ་ཕ་སི་ནང་ན་ཆེ་ད་ང་གཉིས་མི་སུ་ཡག་ད་ང་གཉིས་མི་འགའ་ཆེ་ད་ཕ་སི་འགའ་ཆེ་ད་ཆ་གྲངས་འགའ་ལྟ་ཅིག་ཀྱང་ང་གཉིས་ཀྱི་དྲ་ལམ་ཁ་ནས་ཕ་སི་རྒྱུས་ལོན་ཡེད་དགོས་ན་དྲ་ལམ་ཁ་ནས་རྒྱུས་ལོན་ཡེད། དཀོན་མཆོག་ངོ་མ་ཟེར་ནས། མེད་ཀྱང་ག་ཆེ་ད་ང་གཉིས་ཀྱི་དྲ་ལམ་ཁ་ནས་ག་ཆེ་ད་ང་གཉིས་ཕ་སི་ལ་དགའ་ས་ཡང་མི་ཤེས་ཀྱང་། ང་གཉིས་ཕ་ལ་ཕྲན་ཕྲན་འབྲེལ་བ་བཟོ་ཆོག་ཆེ་ད་ཕྲན་ཕྲན་ནང་ལ་བཤད་ན་ཕྲན་ཕྲན་ནང་བཤད། ད་ཕྲན་ཕྲན་ནང་ལ་བཤད་ད་ཆེ་ད་དེ་ནས་ང་གཉིས་ཀྱི་དྲ་ལམ་ཁ་ནས་ག་ཆེ་ད་མཉམ་པོ་ཟེར་ལན་མེད་རྒྱག་ཀྱང་ཅིག་ཅི་ལ་བཙུན་མོ་ཚེ་ཅ་ལག་བཙོང་རེ་འདྲ་ཕི་ཁེ་རྒྱ་ལེ་འདྲ་སོང་ད་ཆེ་ད་ད་ཕ་སི་ནང་དང་ག་ཆེ་ད་ཡང་ཁྱེད་གཉིས་ཀྱི་འཁྲབ་སྟོན་རེད་གི་དྲན་ར། ད་ང་གཉིས་ཀྱི་དྲ་ལམ་ཁ་ལ་ཚང་མ་ངོ་ཤེས་ཟེར་ཀྱང་ཚང་མས་ཧ་གོ་ཟེར་ཀྱང་ག་ཆེ་ད་གནས་དེ་རྩ་བ་སྐད་ཆ་ག་འདྲ་བཤད་དགོས་ན་ང་གཉིས་སྐད་ཆ་བཤད་ཀྱང་ག་ཆེ་ད་ང་གཉིས། ང་ཉི་མ་ལྷ་ས་ལ་ཡོད་དེ་ཁྱོད་ལ་ག་ཆེ་ད་ད་ལྷ་ས་ཁ་ཡ་ལ་ཡོད་རེད། དེ་ནི་ང་གཉིས་ཕ་སི་མ་འཐེན་ཚོ་ནི་མང་གི་དངོས་པོ་ཚོ་ནི་ཡོང་གོ། ང་གཉིས་ཡག་པོ་མ་ཕ་སི་རྒྱུས་ལོན་ཡོད་ཀྱང་ག་ཆེ་ད་ཅི་ཟེར་བ་ཆེ་ད། ང་གཉིས་ཕ་ཆེ་ཆུང་འདྲ་ས་འགའ་མ་རྒྱུ་གི་མ་རེད། ང་ལོ་18་རེད། ཧོ་ལོ་ལྟ་རེད། 18་ཨང་། ཧོ་ལོ་ལྟ་རེད། ང་ལ་ཅིན་ཧྲན་ང་ལ་ཉ་ང་ཅིན་ཧྲན་སང་ཁང་དེ་ལོ་18་རེད། ཕ་ངོ་མ་ཟེར་ནས། ང་ཨོ། ང་བཤད་རེད། ད་ལོ་ཚད་བཤད་མི་དགོས། ལོ་ཚད་བཤད་མི་དགོས། མ་རྩ་ནང་མོ་དེ་ལ་ག་ཆེ་ད་སྐད་ཆ་ག་རེ་དྲི་ཉི་མ་ཁྱོད་ལ་རྒྱ་མ་ཐོག་རེད། ལོ་ཚད་དེ་རེད། ད་ལྟ་སྤྲད་ལ་སྐད་ཆ་དྲི་ཚར་དུས་དེ་ནི་མི་ཆོ་མེད་སྐད་ཆ་རེད། ནང་མོ་ལ་དེ་དྲི་ཉན་ལ་མ་ནང་མོ་ལ་བཙོན་གྲོང་ཟེར་དགོས་ལ་རེད། 女人不能问年龄 དེ་གི་ག་ཆེ་ད་མོ་ལ་ངས་ད་ལྟ་སྤྲད་སྐད་ཆ་དྲི་ལན་མེད། ངས་མོ་ལ་བཙོན་གྲོང་ཟེར་དགོས། ཅི་དང་མི་འདྲ་པ་ཞིག་ངས་མོ་བཙོན་གྲོང་གྲོང་ཟེར་དགོས། ཨ་རེ་ལ་ཤི། 没有亲夫回家。 འོ་རེད་འོ་རེད། ཚད་རྫོང་ཅིག་ཟེར་གི་ཟེར་མ་ཡིན་ཟེར། གི་ཟེར་མ་གི་ག་རེ་ཟེར་ག་བ་ག་བ་ག་བ་གི་ཟེར་ཡ་ཡོད་མ་ར། ཚད་རྫོང་ཟེར་གི་རེད། དེ་ནས། དེ། ང་རྒྱ་དགོན་པ་ཆེ་ཆེ་ང་ 关注 རྒྱག་གི་རེད་ན་关注 རེད། ལ་ཤི། ཁྱོད་དྲ་ཁ་ཅ་ལག་བཙོང་ལེ་མེད། དྲ་ཁ་ཅ་ལག་བཙོང་ནས་ཡོང་ཅ་ལག་བཙོང་ཡ་ང་དྲ་ཁ་འགྲོ་ཆེ་ཅ་ལག་བཙོང་ནས་ཡིན། དེ་ནི་ཁ་ཚ་ཁི་གཉིས་ཕི་ཁེ་འདྲ་རྒྱ་ཆེ་རྗེས་སུ་བསྡད་ཡ་ལས་འཛིན་མ་ཅ་ལག་བཙོང་འདྲ་བྱུང་ད་ཡིན། ང་ད་མིན་ག་ཆེ་ད་ཕ་ག་དེར་ཆེ་ཡང་གོ་དེ། ཁ་ཡ་དེ་མོ་བཙལ་དུ་ཁོ་རེ་ལེ། དེ་ནས་ད་ཟླ་བ་གཉིས་ཙམ་གྱི་མ་རྩིས་བྱུང་ཨ་ནོ་ཅུང་ད་ལན་གི་ཆེད་དུ་རྩིས་བྱུང་ཞེས་གསུངས་དེ་ནས། ཁ་སང་སྔོན་མ་དེ་ལན་གི་ཆེད་དུ་རྩིས་དེ་ལས་ཡང་ནང་གི་ཆེད་དུ་ཧྥན་སི་ཁྲི་གཅིག་འདྲ་ཚ་རེད་ཐེ་ན། འདི་གི་ནང་ནས་གོང་མ་མ་ལན་ཡོང་དུ་དེ་ན་ལ་ཧྲི་མ་ཀྲན་ང་རེད་མང་གི། དེ་ནས་ཡང་མ་མེད་ཟེར་ཡག་གི་ཐུག་དེ་ད་ལྟ་ལ་ཧྥན་སི་ཁྲི་གཅིག་ཡོད་དེ་ཁྱོད་ཕ་མེད་ཟེར་དེ་འདི་རེད། ནང་ལ་ཧྥན་སི་ཁྲི་གཅིག་ཡོད་དེ། ལོ་མི་འདུག་དེ་ང་རུ་པ་ང་རུ་ཤ་རེད་མང་གི་ལེ། དེ་ནས་འདི་ཡག་གསར་པ་ཡག་ཁས་ཅང་གི་ཆེད་དུ་ནང་དུ་ན་ལ་ཧྥན་སི་ལ་ཅང་ཆེད་དུ་དེ་སོང་དེ་ན་ད་འདི་ཧྥན་སི་ཁྲི་གཅིག་ད་ཁྲི་གཅིག་ད་ཚེ་གཅིག་རེད་འདུག་དེ་ཁྲི་གཅིག་རེད་དང་གི་ཁྲི་གཅིག་རེད་གི་ལེ། ད་འཕྲོ་བརླག་རེད་ཟེར་ཟེར། ད་ཁ་ཡ་ད་རུང་ཁྲི་གཅིག་འཕྲོ་བརླག་རེད། དེ་ཁ་སང་ངོ་མ་དེ་དེ་རེད་མིན་ཆེད་དུ་ཧྥན་སི་ཁྲི་གཉིས་ཚ་རེད་ཁོ་དེ་ད་ཡ་ད་ནོ་མི་འདི་ཡ་ཕ་འདི་སོང་དང་རེད་གི། དེ་ནས། ཟེར་དེ་ཡ་ཧྥན་སི་གྲངས་ཀ་མ་གྲོང་མི་གོ། ལ། ལ། ངས་ཧྥན་སི་ད་ང་ལ་གི་ཆེད་དུ་གྲངས་མ་གྲངས་ཤེས་རེད་མང་གི་བསམ་པའི་མི་དེ་རྩ་བ་གི་ཆེད་དུ་རང་ང་གཉིས་པ་ལ་ཁ་ལ་ལི་བཟོ་གི་ཆེད་དུ་མ་ཚད་འདི་ཨོ་སུ་དྲ་དཔོན་ཆེན་པོ་མ་བཟོ་ལེ་སོན་གོ་དེ་མ་ཟེར་གི་ཆེད་དུ་ཁོ་གི་མི་ཚང་མ་དྲ་ཚེ་དང་ཚང་མ་རོགས་པ་རྒྱ་ཕི་ཁེ་རྒྱ་རོགས་ཡེ། ཅི་ཟེར་དུམ་བཤད་ཅིག་ཨ་ན། ལོ་བ་ཟིག་གི་དེ་སེམས་གོ། གོང་ཁྲོ་པ་དེ། གོང་ཁྲོ་པ་དེ་ང་རྒྱ་དགོན་པ་ཞིག་ངའི་ནང་ཡིན་ནམ་ང་རང་བསམ་བློ་གཏོང་དང་འདི་གོང་ཁྲོ་པ་དེ་དགའ་སེ་བསམ་གོ་ལ་དྲན་འདི་ལས། ངའོ། གོང་ཁྲོ་པ་དེ་ངའི་དགེ་རོ་དེ་ངའི་ནང་ཚང་མ་ཡ་ཁྲིད་རོགས་བཟོ་ཡང་མོ་གྲོགས་མོ་བཟོ་རེ་ནང་ཡིན་ན་རོགས་པ་བཟོ་རོགས། ཇོ་བོ་རིན་པོ་ཆེ་ངའི་ཕོ་ལ་སོ་ཆེ་ཅི་བསྟན་གི། ཨའི་ཡང་མོ་གྲོགས་མོ་ཡོད་རེད། ང་སྒེར་མ་ཚང་མ་རིན་ཆེན་སོལ་མིང་ད་དྲ་དཀར་གསར་པ་སོལ་མིང་ད་ཚང་མ། མི་སེར་གྱི་ཐད་ལ་ཆེ་ད་ངའི་ད་ཐད་ལ་ད་ལོ་རེད་གི་ཏོ་བ། པད་མ་དབང་ཆེན་ཟེར་ཆེ་དེ་ལ་འགི་ཆེ་ད། མི་མང་པོ་གྲངས་མང་འགི་ཆེ་ད་ཚོང་ཐོག་ལ་བཞག་ཆེ་དེ་ལ་ཁོ་འགི་ཆེ་ད་ལས་ཀ་འགི་ཆེ་ད་གན་སི་ལས་ན་འགི་ཆེ་ད་ངོ་མ་རྩིས་གྲངས་འགི་ལེ། དེ་ནས་ཁ་ཏི་སི་ཁམས་ཁམས་བཀྲ་ཤིས། ཁམས་བཀྲ་ཤིས་ཟེར་ཆེ་ཆེ་དེ་ལ་འགི་ཆེ་ད་ད་ཡ་ཙ་འགི་ཆེ་ད་འདྲ་མིན་སྣ་ཚོགས་ཟེར་འདུག་ལེ། ད་ཚོད་གྲངས་ན་ཁ་ནས་འགི་ཆེ་ད་ཨོ་སི་དེ་ལ་ད་ཚོད་རྒན་ཟེར་དེ་སེ་འགོ། གངས་ཕྲུག་དཔལ་ལྡན་ཟེར། ཨོ་གངས་ཕྲུག་དཔལ་ལྡན་དེ་ལ་ང་ཆེ་དེ་ངི་མ་བརྩེ་བ་ང་སང་དེ། ཡོད་རེད། ངོ་མ་ཡང་འགྲོ་ཡོད། ཚང་མ་རོགས་པ་ཚང་མ་ཤེས་ཀྱི་དྲ་ག་འགྲོ་གསར་པ་ཚང་མ་རིན་ཆེན་མེད། ལ་ལ་མི་གི་རོགས་པ་རྒྱ་དེ་ན་རོགས་པ་ནང་དེ་ན་ལ་ཕྲག་དོག་བཟོ་རེ་དགོས། རང་མ་ཚ་མ་རེད། ངོ་བོ་ཁུར་ལོ་གཅིག་སེམས་གཅིག་གི་རྩེད་མོ་རྩེ་དུ། དྲ་རྩེ་དུ་ཕི་ཀེ་རྒྱ་ན་ཡང་ཆེ་དུ་ཕི་ཀེ་རྒྱ་དུ་ཕི་ཀེ་རྒྱ་ཚ་དུ་ན་ལོ་གཅིག་རྒྱ་དུ་ན་མ་ཡོང་ཚོ་ད་ལྟ་ཆེ་རྒྱ་མི་དགོས་ཟེར་ཀྱང་འོ་དྲ་རྒྱ་སྐད་ཆ་བཤད་ཀྱང་སྐྱིད་པོ་བཀྲམ་ཟེར་ཉེ་ཤ་ཚ་པོ་བཀྲམ་གི་ལ་གི། ད་དེ་ཧོ་དགེ་རྒན་ཡིན་ཚད་དུ་དེ་ནས་ངོ་མ་ང་ད་དེ་མིན་ཅི་མ་ཟིག་གི་ད་ངའི་འོ་ཅང་འདྲེ་སང་ཅི་ཅི་ང་མེད། ང་ཤིང་ཤི་ཡོད། ད་ང་སྤོབས་པ་ཡོད། ང་ཡོད། དགེ་ད་དགེ་རེད་ལེ་ད། རེད། དེ་ནས་ང་རྒྱ་དགོན་པ་ཆེ་ཅིག་ད་ཁྱོད་རྒྱ་ཧོར་འགྱོ་འགྲོ་ནས་ནི། ད་ལྟ་འགྲོ་མེད། རྒྱ་ཧོར་སོང་ན་ཅ་ལག་ལེན་ཡ་ཙེ་ཡིན། དེ་དགུན་ཁ་རྒྱ་ནག་འདུག་ཅ་ལག་བཙོང་འདུག་གི་རེད་ལེ། རེད། དེ་ནི་ཆག་འགྲོ་ཆུ་ཟེར་གི་ལེ། ཁྱོད་དགུན་ཁ་རྒྱ་ནག་ཅ་ལག་བཙོང་ལེ། ད་ཆེ་སི་གི་རང་གི་ད་ང་ཟ་བ་ཉི་དྲུག་ཡོད་པས། ལ་ངོ་མ་ཟེར་ནས་དེ་རིང་ད་ངའི་དངོས་པོ་ང་སྐད་ཆ་ཡག་པོ་དྲང་བཤད་ས་ན་དེ་གོ་ལ། ད་ང་ངོ་མ་དྲང་སེམས་ནང་ནས་དགའ་འདུག་དངོས་གནས་ཟེར་ནས། དེ་འདྲ་ཟེར་དུས་ངས་ཤེས་མི་ནོ་ཁྱེད་ས་རྒྱུ་ཅི་ཤེས་མ་ངས་ཐོ་ཐོ་རང་ཟེར་རྒྱ་ཤེས་མི་གི། ང་དེ་ནང་ནང་གི་ཆེ་ད་ཚོང་མི་གི་དྲི་དྲུག་དྲུག་ཅུ་ད་རྒྱ་དུ་རེད། དོན་ཆོག་སང་རེད། དྲི་དྲུག་དྲུག་ཅུ་ད་རྒྱ་དུ་རེད། དེ་ཅི་ཤེས་མི་ཡང་མི་རེད། ཡོད་རང་ང་ཤེས་མི་རྣམ་པ་གི་ཆེ་ད་འདི་ན་ནང་ཆེ་ད་མི་སྟོང་ཚོ་འགའ་འོ་ཆེ་ཅིག་གི་ཆེ་ད་དེ་འདྲ་ནང་ནང་ཆེ་ད་ཅིག་རྩ་དོན་འདྲ་དགེ་འདྲ་ཅིག་དང་འདྲ་མ་འདྲ་རྒྱ་དེ་དེ་དང་ཨ་ནང་ལ་ཆེ་མི་བརྒྱ་ཉིས་བརྒྱ་འོ་ཆེ་ད་དྲ་གི་ཐལ་མོ་རྒྱ་ཆོག་དྲི་དྲུག་དྲུག་རྒྱ་དང་ང་དྲི་དྲུག་དྲུག་ཐལ་མོ་རྒྱ་དེ་ལ་དགའ་དང་། རེད་ལེ་ཡ། ངས་མི་ནང་ཞིག་ངའི་ནང་འདྲ་ནང་ནས་ཅི་ལྟར་དྲུག་དྲུག་དེ་མཛད་ནས་དྲང་བ་རྒྱུ་རུ་ཞིག་འདྲ་མི་འདྲ་རྩ་ཡོད་ཐོག་ན་ཀུམ་འགའ་ཡོད་མ། ཚོ་རེ་སོང་ལེན་པའི་བཟོ་དེ་དེ་འདྲ་འདྲ་མི་འདྲ་རང་བཀོད་ནས་ཅི་ཞིག་མ་ངེས། ལ་ང་གཉིས་སེམས་ནང་སྐད་ཆ་ཡིན། ང་གཉིས་ཀྱི་ཆེད་དུ་ཕོ་སེ་ཡག་པོ་མ་རྒྱུས་ལེན་ཟེར་ཀྱང་གི་ཆེད་དུ་ང་གཉིས་དགའ་ས་འདུག་ལ། དངོས་གནས་ཟེར་ཡིན་ཨ་རེ་ཡ། ཁྱེད་རྣམ་པ་ཁྱེད་ཚོ་དུས་དེར་ཚང་མས་གི་ཐལ་མོ་ཅིག་ལ་རྒྱ་དོ་རེད། ང་རྒྱ་དགོན་པ་རེད། ང་གཉིས་ངའི་དྲ་ནང་ཁ་རེ་ཕར་ལྟ་དང་ནག་མོ་ཟིག་གི་འཛག་དགོས་ན་ནག་མོ་ཟིག་གི་ཆོ་ཡག་དགོས་ན་མོ་ཚ་ཞིག་ཅིག་ནག་མོ་ཟིག་མང་གི་མང་ལེ། མ་ཚ་ཡིན། ཅར་མོ་དེ་ཚ་ར་རྒྱ་རུ་ཁ་དྲོ། གོང་དུ་ཚོ་ར་རྒྱལ་ཤོག་ཤིང་གི་ཁོ་རེ་ཉིན། རྒྱལ་ཤོག་དེ་ན་རྒྱ་ཆེ་རྒྱ་ཆོ་ལ་དགའ་ས་ཡོད་ཆི་རེད། དེ་མིན་ཆེ་ཆེ་དྲ་ནང་ཁ་ལ་དགའ་ས་ཨང་ཤེས་མ་གནང་པ་མོ་ལ། ཁོས་རྒྱལ་ནི་རྒྱལ་རང་ཤོག་ནི། ཁྱོད་དྲ་ནང་ཁ་ལ་དགའ་ས་མེད་པ། དགའ་ས་ཨང་། མེད་མེད་ལྷག་མེད། དྲ་ལམ་ཁར་སུ་ཅི་མེད། ང་ཡ། ང་རྒྱ་དགོན་པ་ཆེ་ཆེ། དེ་དྲ་ལམ་ཁར་དགའ་ས་སྒྲིག་ཙང་ལས་འདྲ་ས་ནང་འདྲ་མ་རྩ་མེད། ད་དེ་ཟེར་རྒྱུ་མ་རེད། ཁྱེད་དེ་ང་ཉན་འདྲ་ཐང་དུ་དེ་ན་ལ། ཡ་ཁྱོད་ང་སེམས་ནང་ལ་རྫི་ཚ་ཟེར་ལ། རྫི་ཚ་ཟེར་ལ་ཨ་འདི་མ་དེ་ཅིག་རྣོ་མོ་འགའ་སང་ཆེ་ཆེ་དེ་ད། དེ་མ་ན་ཨ་འདི་མ་དེ་ན་ཉང་ཚ་ཅིག་ཅན་མ་འགའ་འདྲ་སང་ཆེ་ཆེ་ཧུ་གི་སེམས་ནས། ཡག་ལ་རྫི་ཚ་གང་ཅི་འོ་ཟི་དགའ་དུ་ད་སིལ་གང་ཅི་མེད་ཟི་དགའ་དུ། ཨ་འདི་ཡང་མོ་མ་འགའ་ས་ཅི་མ་འགོ། ཡང་མོ་མ་འདྲ་ཅི་འགའ་ས་ལྟར་དགའ་ས་སྒྲིག་ལི་འདྲ་དེ་འདྲ་གང་འཇོན་རང་ཅི་ཡེ་མ། དེ་གང་ནས་ད་དང་པོ་མིག་གི་མཐོང་དུ་དེ་ན་ལ་སེམས་ནང་གི་ཉང་ཚ་གང་ཅི་ཡག་ན་དེ་ནི་ང་ལ་ང་ཅི་དེ་སྤོབས་པ་དེ་ཐང་རེད་ལེ། དང་ལས་མ་སྦྱང་མ་ད་ཆོས་མེད་ཅི་ཆི་ཤེས་འདུག་ཡ། ད་ཚེ་རེ་ཨང་ད་དེ་འདྲ་ཤེས་མ་ང་ར་ཤེས་ནི་མེད་ད་འགྲོ་ལེ་ཚེ་རེ་ཟེར་ད་དེ་ནི་ད་ཤི་བ་ཡོད་མ་ར་རེ་བ་ཡོད་མ་ར། ཅར་མི་དེ་ཚེ་རེ་རྒྱན་འདིར་ཁ་དྲི་ཁ་དྲི། སྟོད་སྨད་བ་ཡ་གཉིས་སི་སྟོད་སྨད་ང་ངོ་མ་ཛ་མི་སྟོད་སྨད་ལ་མི་དགའ་དུ་སི་ཆོག་ལ་ངེད་ཀྱི་སྟོད་སྨད་ལ་ཅི་ད་ཆི་ཟེར་གི་འདུག་གོ། ཁོང་ཁྲོ་ཕ་ཡུལ་ལ་མ་འཇོག་སོང་ཅི་ད་ད་མོ་ལ་ཁྱོད་ལ་མ་ཡོད་རེད་ལེ། ཁྱོད་མ་ཡང་གི་ཅི་ད་སྤང་ཐོག་ལ་ཁྲིད་ཀྱང་ཁྱེད་གཉིས་ཀྱི་ཅི་ད་གཡང་ཐང་དྲང་འགྲོ་རེད་རེད་ལེ། ངས་ཁྱོད་སྤྲང་མོ་ལྟ་ཤེས་ཡོད་ཟེར། ལ་ངོ་མ་ཟེར་ནས་དེ་ནས་མོ་གུས་གན་དང་མོ་སྐད་ཆ་བཤད་ལུགས་ཚང་མ་གི་ཅི་ད་ང་ལ་ཡིད་སྤྲང་མོ་དགའ་འདུག་དེ་མིན་བ་ཡ་ཨེ་ཟེར། འོ་པ་ཉི་ལ་ཧི་མི་འདང་ལ་ཧི་མི་འདང་ཇོང་ལ་དེ་ལྟར་མ་ཟེར་ཙམ། ང་ཙམ་དགའ་ཆོག་ལེ་མ་དང་། དྲུག་དང་ལས་ཁྲི་འདུ་ཐིང་ལས་དྲུག་ཏུ་ཁྲི་ད་རྒྱ། དྲུག་གི་གཏོང་མཁན་ཟེར། ད་ལོ་རྒན་རང་གི་ཆེད་དུ་ཁོ་རྒྱུད་དུ་འགྲོ་གི་ཟེར། དེ་ནས། ད་བསྐྱར་མི་དེ་ཚེ་རེ་རྒྱན་འདིར་ཁ་དྲོ་ཚང་མ་དེ་ཚེ་ག་འདྲ་རྒྱན་འདིར་དེ་དེ་རེད། ཁྱོད་ང་ཁྱོད་ཟེར་སྐད་ཆ་ཡང་མ་བཤད་རོགས་བྱེད་དེ་ང་ཅག་གི་མ་ང་གི་ཅང་ད་ངས་ཁྱོད་ལ་ཕ་བཤད་དུ་དེ་ན་ལ་མ་ནང་ཆུ་དྲན་ཤོར་རེད། འདི་མ་དེ་གི་ཕུ་དེ་ནང་མོ་དེ་ལ་མགོ་གཡོག་བསམ་དེ་རེད་དྲན་ཤོར་རེད། ད་རང་གི་སེམས་ང་ལ་ང་ཆེད་དུ་ཅི། མི་ཧ་མི་ཕོ་ཚ་ཆེ་སི་སྐད་ཆ་ལ་ཤེས་ཡོང་རྒྱུ་མེད། དེ་ནས་ང་ལ་ང་ཆེད་དུ་སེམས་ནང་ཅི། ང་ལ་མྱི་ཁ་གྲོགས་མོ་འདྲ་ཁྱེད་ཀྱི་གདན་ཆེ་དེ་ང་གཉིས་ཕ་ཞིག་སྐད་ཆ་བཤད་ན་དེ་ཡོད་རེད། སྡེ་བ་བཟའ་ཚང་ཟེར་དུ་ཆ་འགྲོ་རེད། ང་གཉིས་ནག་མོ་ཡིན་གི་ཆེ་ད་ངོ་མ་ཤ་ཚ་མོ་སྤྲང་མོ་རེད་ད། མོ་ཡིན་གི་ཆེ་ད་སྐྱེས་ལོ་རེད་གཟི་ག་རེད་མོའི་སྐད་ཆ་འཇང་རེད་སྐད་ཆ་བཤད་ཡོང་དུ་ཚེ་བཤད་ཡོང་དུ་འཇང་རེད་མོ་རེད་གཤིས་ཀ་ཡག་རེད་ཟེར་ངས་ཁྱོད་ལ་ཆི་འདྲ་བཤད་དུ་རེད། ངོ་མ་ཟེར་ན། ཁྱོད་ང་བཤད་དུ་མ་ད་མ་ཟ་གང་ནས། རང་ཤེས་ངས་ག་ལེ་ད་ལེ། སྤྲང་པོ་བཤད་ཤེས་མ་དེ་ཁ་རོག་ལྟ་དེ་མྱི་ཡག་མོ་མ་འདྲ་ཅིག་གི་དེ་ཅུང་ཅིག་ཤེས་མ་ལེ། རེད་ལྟ་དུག་གཅིག་གོ་དུག་གཉིས་འོ་ཅི་རེད་ལ་འདྲ་མི་འདྲ། ཨ་ར་ར་ཅར་མོ་བཀའ་འདྲི་དེ་ཚར་རྗེས་ག་རེད། དྲ་ཁ་ལ་འགྲོ་དུས་ཅ་ལག་བཙོང་གྲི་པོ་ཞིག་འདུག་གི་རེད་མི་དེ་འདྲ་འདྲ་མི་འདྲ་འདྲ་ཟེར་ཚར་རེད་ཨ་ཡི་ཡག་མོ་ཡོད་ཤེས་མུག་དྲན། ཡོད་མ་རེད་ཡོད་མ་རེད་དེ་དངོས་པོ་ཡོད་མ་རེད། དངོས་པོ་ཟེར་ན་ག་རེ། དངོས་པོ་སྤོ་གི་ནང་དུ་ང་ལག་ཏུ་ཟེར་དེ་ག་རེད། མ་རྒྱུ་དགོན་པ་ཆེ་ཆེ་མོ་ངས་ད་ངས་ཤེས་པའི་ད་མོ། མོ་པ་མང་པོ་མ་ཤེས་བཟང་ཅང་ངས་ནང་པ་ཁྱེར་འགྲོ་ཅིག་འདི་སུ་ལ་ང་ལ་བཞག་ང་ལ་མོ་པ་ཅིག་ད། བསྐྱར་མི་གྲུ་གྲུ་གྲུ་ངས་སུ་གི་ཤེས་མི་ནོ་ཚང་མ་རྒས་འདུག་ཁྱེད་སུ་ཤེས་མི་ནོ་ཅི་རྒྱ་ཤེས་ངས་ཤེས་ད། ངས་སུ་ཤེས་མི་ནོ་ཚང་མ་གི་གྲུ་གྲུ་གྲུ་སྦྱོང་བརྡར་རེད་ལ་རེད། ངས་སུ་ཤེས་མི་ནོ་གྲུ་གྲུ་གྲུ་སྦྱོང་བརྡར་རྒྱ་རེད། ད་ངས་ནི་བ་ལ་ཁ་ལ་ང་ཆེད་དུ་ཤེས་མི་ནོ་པ། ད་ལྟ་འགྲོ་དགོས་པའི་ཆེད་དུ་ད་ཕན་ཆད་ངེད་གཉིས་ལས་མེད་རྒྱག་འདུག་ཚོགས་མི་ཡིན་གི་ཆེད་དུ་ནང་ལེན་གི་ཆེད་དུ་ཨང་གི་སོན་སོན་སང་ཁེ་མ་རྒྱ་རོ་ཆེ་ཨ། ཕ་སི་ཚེ་ཚང་མ་ལ་ཁ་དྲོ་བཀྲ་ཤིས་ཚེ་ལེན། ཨང་དེ། ངས་ཁྱེད་ཚོ་ཨ། ད་གྲུ་གྲུ་གྲུ་རེད་ང་སི་ཆེ་སི་ཅི་རེད། གྲུ་གྲུ་གྲུ་རང་རེད་གི་ང་སི་ཁྱིམ། ཀོན་གྱི་དྲན་པའི་སྲོལ་དེར་འདི་གི་མ་ད་ཁྲུང་དུ་མ། འདི་མ་ད་ཚ་ཡིན་མ། འདི་གི་ཁོ་གང་ཚ་གོ་སོང་། ད་དེ་རེད། དེ། གྲུ་གྲུ་གྲུ་རང་རེད་དེ། ད་སང་སང་སང་རྒྱ་རོ་ཆེ་ཚོགས་མ་ཡོང་ཆེ་ད་སང་སང་སང་རྒྱ་རོ་ཆེ། ཨང་ཁྲོམ་དེར་ད་ཁྲོམ་དེ་ནས། ངས་ཀྱི་རྫོགས་ཨ་ལ་ཤི། ད་ཕན་ཆད་ང་གཉིས་བ་ལ་ཁ་ལང་གི་ཆེད་དུ་དཀོན་མཆོག་གསུམ་གི་སྐྱབས་དགོས་རེད་བསམ་པ་ལྷུན་འགྲུབ་དགོས་རེད་མི་བུ་ཚོ་ནས་ཡོང་གོ། དེ་གི་ངི་ཆེད་དུ་ད་ཕན་ཆད་ང་གཉིས་ལས་མེད་རྒྱག་ལ་མ་ད་ཚང་མ་ལ་སང་སང་སང་རྒྱ་རོ་ཆི་ཟེར་ལེ་ཨ། ཡ་འོ་རེད་ཡ་བསྐྱར་མི་རེད་ལེ། ལས་མེད་རྒྱོ་ཟེར་མེད་སང་སང་རྒྱ་རོ་ཆི། ཨོ་ཡ་ད་ད་འདྲ་ཡ་ལོང་ཀ་ཚོ་ཚང་མ་གི་རྒྱ་དེ་ལ། ད་ངོ་མ་ང་བསྟན་ཧྲ་ལྷ་ལས་མ་རེད་ལ་མ་རེད། ཨ་རེད་ཡ་ཚང་མ་གི་སང་སང་ཁེ་མ་རྒྱ་དེ། ད་ལྟ་རེད་ད་ངའི་དེ་ནང་ལ་སང་སང་སང་གོང་ཡིན་དེ་ང་རྒྱུ་དགོན་པ་དེ། ཡ་སང་ཆི་ལུགས་རྒྱ་དེ་ལོང་ཁ་རྒྱ་དེ་ཞོལ་ཡིན་ན་ང་གི་རྒྱ་དེ་ལ་དེ། ཡ་སང་ཆི་ལུགས་རྒྱ། 我是四路རྒྱ་དེ་རྒྱ་དེ་ཉིན་ཀྲན་ཅན་ན་ཡིན་ཉིན་ཀྲི་ཨ་ཀྲ་ཉིན་ཀྲ་གི་རྒྱ་དེ་ཙང་ཙི་ཕུ་ཚོ་རྒྱ་དེ་ལ་དེ་བ་ཡ་ཤོང་དེ་མ་ནོ། ལྟོ་བ་ངའི་ཉིན་གི་ཆེད་དུ་ཨ་འདི་གི་དྲ་ལམ་ཁར་ཆུ་སེར་གི་རོ་གི་ཅིག་མི་ལ་གནོད་འཚེ་ཆེ་ཅིག་དེ་ལྟར་མི་ལ་མི་དགའ་ཆེ་ཅིག་གི་འདྲ་མིན་སྣ་ཚོགས་གི་ཆེད་དུ་ཁོང་རྩ་ནས་མི་བཟོ་མ་རྒྱུ་དགོན་པ་མི་བཟོ། ངའི་ཉིན་སྐད་ཆ་བཤད་ཅིག་གི་ཆེད་དུ་ངའི་ཉིན་གི་འདི་རེད་དེ་ངའི་མི་རིགས་ཕི་ཀ་རྒྱ་ནས་ང་རིགས་ཕི་ཀ་མོ་ཆ་རྒྱ་རོ་སེ་འགྲོ་ན་འགྲོ་ཆོག་བོ། ངའི་ཉིན་ཆ་ལ་གི་ཆེད་དུ་ཅི་ཚ་ཚོང་འདྲ་རྒྱ་ན་རྒྱ་ཆོག་དེ་ངའི་ཉིན་སྐད་ཆ་བཤད་ཅིག་ཅིག་དེ་ཞིག་སོང་ད་ན་དེ་ངའི་ཁ་ཆེ་མ་གི་ལེ། སེ། ཨ་རེད། རེད། ང་ཡང་མ་ཡོང་དེ་ནས་ད་རུ་དེ་ནས་ཞིག་འགྲོ་ཅིང་ག་ཅི་ད་རུ་དོ་དགོང་ག་ཅི་ད། ཕི་ཁེ་རྒྱ་རྩེད་མོ་རྩེ་ཞིང་ག་ཅི་ད་སྐྱིད་རྒྱོ་སོང་ང་ཡང་ག་ཅི་ད་ང་ཅལ་གོ་སྐྱིད་འགྲོ་ཟེར་གོ་རེད་ལེ། འོ་རེད་འོ་རེད། ད་ནས་སོང་དགོང་དགོང་བཟང་ང་གཉིས་ཆུ་ཚོད་ཁོ་ཆུ་ཚོད་ད་ལྟ་ནས་གྲུབ་པ་ཟེར་རེད། ང་ཆུ་ཚོད་9་པ་ཙམ་ཞིག་ལེ་དགུ་ཕྱེད་ཀ་དང་9་པ་ཙམ་ཞིག་ཨ་རེད་ད། སང་ཉིན་འགོ་སོང་ཅིང་ང་གཉིས་ཆུ་ཚོད་9་པ་ཚ་9་པ་ད་ཟེར་གི་དེ་ང་གཉིས་གྲུབ་པ་ཟེར་དེ་ང་གཉིས་ལས་མེད་རྒྱ་ཅུང་སྐད་ཆ་བཤད་ཡ་རེད། འོ་རེད་འོ་རེད་ཚ་ཏུང་། ལྷ་ས་ལ་མ་ཚ་གོ་དོན་དག་ཆེ་ཡོད། ལྷ་ས་ལ་དོན་དག་ཡོད་དེ་ད་སྐད་ཅིག་རྩེ་ས་ལ་མི་བུ་ལོན་འདྲ་ཁས་ལེན་རྒྱུ་ཡོད་དེ་དེ་མི་རྒྱ་ནག་ཅིག་འགྲོ་དགོས་དེ། ད་ལན་ལེན་རྒྱུ་ང་ལེན་རྒྱུ་འགྲོ། ཨ་ཁ་ངོ་མ་ཚོ་ནས་གོ་བཟའ་ཚ་རོ་ཆག་འགྲོ་ཅིག་ཨ་བཟའ་ཚ་རོ། དེ་ང་ལྷ་ས་བུ་ལོན་ལེན་ཚེ་ཁྱོད་ཉལ་འགྲོ་རོགས་ཟེར་འགྲོ་དགོས་ལེ། ཁྱོད་རང་ངོ་སོ་ལེན་ཁ་ཆེ་ད་ཤེས་མེད་ནག་པོ་ཟེར་ད་ཅང་ཆེ་ད། པ་ལ་ཁ་ཤོག་ཟེར་ང་རུ་སོ་སོ་ལོས་ཤ་ཉེ་ཟེར་ཁ་ཅང་ཟེར་ལོང་དེ། ཁོ་རུ་པ་འདི་ཐོག་ལ་རུ་སུ་དེ་ཡོང་དེ་ང་རུ་སོ་སོ་ལ་རུ་སུ་ལོང་དེ། འོ་རེད། འོ་རེད། ལ་ངོ་མ་ཟེར་ནས། འོ་རེད། མ་ནི། འོ་རེད། ཨ་ཡ། ཁྱོད་ས་ལ་ཅི་སྤྲོ་ལོངས་སུ་དེ་པ་པ་ཉི་མི་ལན་ག་ཧོ་ཧོ་ལེའོ་ཟེར་གི། ཁྱོད་ཐོག་ལ། ཡུན་ནས་ཧོ་ཧོ་ལེའོ་ཟེར། ཙོ་ལོ་ཟ། ཞི་ལི། ཙོ་ལོ་ཟེར། ཨེ་ཧེ། ད་ཅི་ནི་ངོ་འདི་ངོ་མ་འདུག་ཕུན་སུམ་སྟོན་པའི་རྒྱུ་ལ་མ་ཡོང་སན་རིག་གི། དེ་འདྲ་ཆེ་ཆེ་ཧོར་ད་ལྟ་བུ་དར་ཆེ་སོང་དང་ང་ཅལ་གོ་ཞིག་ངའི་ཕ་སི་ནང་ལ་སྐད་ཆ་ཟེར་དྲག་གོ། འོ་ཡ་འོ་ཡ། མ་ཡ་མ་ཡོང་ཚེ་རིང་། ཁྱོད་ནང་ཅི་བཤད་ཤིག་ད་ཅི་ལྟ་ན། ངས་དེ་རིང་འགོ་བཟུང་ཞིག་དེ་རིང་འགོ་བཟུང་མོ་ལེན་གི་ཆེད་དུ་ངས་ལ་མ་ཡོང་ཟེར་གོ། ལ་ཤི་ལ་ཤི་མ་ཡོང་ཟེར་གྱི་རེད། ཁྱེད་རང་མ་ཡོང་ཟེར་རེད་རེད། ཡི་ར་གི་མ་ཡོང་རྫི་ས་ཟེར་རེད། ཁྱེད་རང་གི་ཆེད་དུ་ན་ཆི་ཟེར་གི་རུང་ད་བཟའ་ཚང་གཉིས་ནས་གི་ཆེད་དུ་ཕ་ཤི་འདང་འདང་པ་གི་ཆེད་དུ་མི་མང་པོ་ཅང་ཆེད་དུ་གར་སེམས་པོ་རེད། བཟའ་ཚང་ལོ། བཟའ་ཚང་ལ་ཅི་འདྲ་ཟེར་ཤེས་ན། བཟའ་ཚང་ལ་མོ་ཅི་ལ་ངེད་ནང་ས་མི་འབོད་དུ་རོ་ཕུ་གཞན་ནང་འདྲ་ཡིན་ན། རྒན་མོ་འདྲ་ཟེར་མ་ཡོང་འདྲ་ཟེར་མེད་ཅི་གཞན་ངེད་ནང་ས་རང་མི་རང་འབོད་ནི། རྒན་མོ་ཟེར་ཨ་ཅེ་ཏོ་ཅེ། ད་ཁ་འདུག་ས་མ་དྲག་ངོ་མ་འདུག་ས་མ་དྲག་མ་ཡོང་ན་ངེད་ནང་ས་ནི་ཟེར་ལེ་རེད། དགའ་རོགས་འདྲ་ལ་མ་ཡོང་འདྲ་ཟེར་ལེ་རེད། དགའ་རོགས་ནང་མ་ཡོང་ཟེར་ར་བ། ངས་འདི་མ་ཡོང་ཟེར་གྱི་དེ་ལ་གི་ཆེད་དུ་སྐད་ཆ་ཡང་མི་འགའ་སོང་དུ། རྒན་མོ་འདྲ་ཟེར་གྱི་དེ་ལ་གི་ཆེད་དུ་ཅིག་ག་ཅིག་སྐྲག་ནས་འདའ་ཅིག་རྒན་མོ་འདྲ་ཟེར་གི་ཟེར་ལ་ཚ་པོ་དྲག་མོ། དེ་མ་ཚད་གང་ནས་ངས་འདུག་ས་མང་གི་ལ་མང་གི། ཨ་རོ་ཡ། ཨ་རེད། ཨོ་རེད། ཧྲུན་ཅི་ཅི་ཧྲུན་ཅི་མགོ་ན་ན་ར་ཅི་ཀོ་ཡོད་མགོ་དེ་ན་ཆེ་སྟེ། ད་ང་གཉིས་དེ་འདྲ་ཡིན་ལ་ཡིན་ངས་གི་དེ་རིང་གོ་ཟོ་མར་མ་ཡོང་ཟེར་ཁྱོད་ང་ཆ་ཟེར་གི་རྫི་བ་མེད། ངས་ཚེ་རྫོང་ཟེར་གི་རེད་ཀི་ཟེར་ཟེར་རེད་ཁྱོད་ཟེར་མ་ཟེར། ཀི་ད་ཀི་ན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 ་ཀི་ཟེར་ཚར་དེ་ནི་མ་ཚད་ང་གཉིས་ཁ་རེ་ནི་ཚ་ལ་ཤི། ཨ་ཡ། ཚེ་རྫོང་ཟེར་གི་རེད་ལ་ཨོ་ཡ། ཚེ་རྫོང་ཡིན་ཨ། ཨོ་ཡ། ཨ་ཡ་མ་ཡོང་། དེ་ང་གི་ཆེ་ད་ནི་ཁྱོད་གོ་ཡོང་ཨ། ཨོ་ཡ་ཨོ་ཡ་དེ་ཚེ་རིང་ད་ད། ཨ་ཡ། ཨོ་ཡ། 假如每天关注的帮忙，所有的帮我点一下关注好不好？这里看着，所有的关注点一下，就是的，的，可就是。 阿龙哥，你觉得怎么样？他从那么点了。 我在这。 假如点赞关注点。 这这这你那么点了，大哥。 ངས་ཁོ་ཟ་ན་དེ་དེ། ཨ་ང་མ་ཚ། མ་གེ་རེ་ཉ་ད་ལ་ཤི་ནོ་ནི་གེ་ལོང་ག་གི་ཐི་མོ་ད་དེ་རེ། 关注也行，没有，从来关注这个，看着看着，谢谢你们，感谢。 神奇的汉子强。 感谢所有人。 ད་ནག་མོ་ལན་ཁ་ཆེ་ད་དངོས་པོ་ཚེ་རིང་ནག་མོ་ཆེ་ད་འདིར་ཆེ་ནག་མོ་ཆེ་ད་ནག་མོ་ཆེ་ཚེ་ར་གོ་ཅི། ལས་ཀ་ལས་གཏོང་རེད་ནག་མོ་སྐད་ཆ་བཤད་སྟངས་ར་觉得可以些。很有气质的女人，对。 气质也不装个，乱个，那么下次不装个。 感谢感谢，假如所有的点赞。 འོ་དེ་རེད་དེ་རེད་དེ་ནས་དེ་མི་དེ་ཁ་བདེ་པ་མ་མི་དེ་དེ་ཅི་ག་རོ་རེད་དེ་ཅི་ག་རོ་རེད། ཉོ་ཚང་གི་ག་རོ་རེད་མ་འགྲོ་ཨ་ཉོ་ཚང་གི། དེ་དེ་ད་ལྟ་ང་པ་ངེད་གཉིས་ལས་མེད་ཀྱི་སྐད་ཆ་བཤད་རེད། ཨེ་རེད། ཁྱོད་ཆི་ལ་ཟིན་གི་ལོ་ལོང་ག་ངས་ལས་མེད་ཀྱི། ཉོ་ཚང་གི་ཉོ་ཚང་མ་ལས་གནས་ཚང་མ་ག་རོ་མེད་ཡ་ཉོ་ཚང་གི་ཅ་ར་མི་ཉོ་ཚང་དེ་ཚེ་关注རྒྱུ་མ་ཡོང་ནི་关注རྒྱུ་ཁ་དྲི་ཡ་ཞིག་谢谢你们བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཏན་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 ངས་ཁྲི་ཚོ་གཅིག་ལེན། སེམས་ནང་གི་ཚང་མ་དེ་ཚེ་རེ་རྒྱུ་མ་ཡོང་ནི་དྲུག་དྲུག་རེ་རྒྱུ་关注རེ་རྒྱུ་དེ། འོ་དེ་谢谢你们ཨ་ན་རེ་རེ་ཨ་ན་གཉིས་关注ན་རེ་རེ་རྒྱུ། ཨ། ཏོ་ལེ་མ་ཀ་མ་ཁྲི་ཚོ། ད་ལྟའི་ཉིན་ད་ཡི་གྲུབ་པ་བཟོ་ནི་ཅི་ད་གྲུབ་པ་བཟོ་ནི་ཚུགས་ཆེ་མ་ད་ཁྱོད་ད་ད་ཉམས་པ་ཅི་ད་ཧྲིལ་ཡོད་ཤོག་ཤོག་རེད། དེ་ཁོང་ནང་དེ་ཉིན་ཆི་བཙལ་འདུག་དེ་ཁ་རོག་བཙལ་འདུག་རེད་མགོ་ངུ་རུ་ནང་ཁ་རོག་ཡིད་ཆེས་འདུག་རེད་མི་ཚེ། ཁ་རོག་འདྲ་མི་འདྲ་བཙལ་འདུག་རེད་མགོ་ང་པས། རི་ནི་ཡིད་ཆེས་འདུག་ཁུ་རི་ནི་ཁོང་ཚོ་དེ་འདྲ་འཁྲབ་སྟོན་འདྲ་མི་འདྲ་བཟོ་ཅི་ཞིག་རྒྱལ་ཁ་རྡུང་ག་བཟོ་ཅི་ཞིག་ཁེ་བཟོ་ནི་ངི་ལེ་དེ་འདྲ་ནང་ཁ་རོག་རྩེད་མོ་བཟོ་འདུག་རྩེད་མོ། ཚང་མ་ང་དེ་ཚེ་关注བཟོ 关注ཡ་ཞིང་一起随缘感谢关注ཡ་ཞིང་མ་ཡོང་ཚེ་རིང་། བསྐྱར་མི་གུ་གུ་རྒྱ་ཤོང་དུས་མི་ཡོད་ཁེ་པོ་མ་འོ་ལེན་ཤ་ལོ་ཧྲི། ཏོ་རོ་ཀུ་སི་ཧི་ན་ཆུང་ལ་ཚེ་རིང་ལོ་10རྒྱུ། ཨོ་མ་ཡོང་ཀྱང་ད་ལ་ཤི་ཅེ། ཅོ་ཁྱེད་ཀྱི་ལི་ན་ལུང་ཙན་དུ་ཆོག་ཙུང་ཇོ་ལ་མ་ཡོང་ལ་ནི་ཆོག་ཁ་ནི་ཁྱེད་ཆོག་ཀུང་སི་འགི་ཟི་ད་ཡ་ཀུང་སི་ནི་མི་འགི་ཟི་ཟི་ཆོག་ཨ་ཙི་བཙོང་གི་མེད་མ་ཡོང་འདི་མེད། ཨ་འདི་བཙོང་གི་མེད། འདི་མེད་关注རྒྱུ་ཡ་ཞིང་感谢感谢ཡ་ཞིང་ཚེ་ལོ་རྒྱུ། གུ་གུ་ཅག་གི་གྲུབ་པ། ཤེས་རིག་གི་མ་ཡོང་ངོ་། གོང་ཁྲོ་པ་དེ་བུ་མོ་ཅན་ཉམས་པ་ཅན་ནི། གོང་ཁྲོ་པ་དེ་སེམས་མེད་གོ་མ་ཡོང་གུ་གུ་རྒྱག་ལོ་ཧྲི་གོ་ངས་སུ་ཅི་ལེན་ཡང་བཅུ་རྒྱུ་བཟོ་རྒྱུ་དེ། ག་ར་ག་ར་ག་ར་ག་ཚང་མ་ང་དེ་ཚེ་关注རྒྱུ་རྒྱུ་དུ་མ་ཡོང་ང་སུ་ལེན་འགྲོ་ཡ་ཁྱེད་ནོ་བསྐྱར་མི་བྱེད་ན་ང་སུ་ལེན་འགྲོ་འོ་ཁྱོད་ལེན་ཧྲོས་མ། ཁྱེད་ནོ་བྱེད་ན་ང་སུ་ལེན་འགྲོ། ཁྱོད་ཚོ་གཅིག་ད་ཁྱོད་ཚོ། གཉིས་ལོ་དགོང་ཅི་འཐེན་མེད་ཁེ་པོ་མ་འདྲ་ཁེར་འདྲ་སེམས་ནི་ཁྱོད་ཚོ་ཟེར་ན། དེ་ངས་སུ་ཅི་ལན་ཡང་གེགས་བཅོས་རྒྱུ་ཟེར་ག་ཅི་ཞིག་དང་། ཁྱེད་རྣམ་པ་ཁ་ཉན་ངས་ད་ལྟ་ནང་མོ་དེ་འགུལ་དུ་ཡོད། ཁྱེད་རྣམ་པ་ཁོ་ཚང་མ་ཀོང་ཀྲོ་རེ་རེ་རྒྱུ་བ་གངས་ཁྲོད་པ་སྟེང་གི་རྩེད་མོ། སུ་ཞིག་སྒུག་བསྡད་ཡིན་ན་ཟེར་ནས་གེགས་སུ་སྒུག་བསྡད་ཡིན་ན་ནང་མོ་དེ་སྒུག་བསྡད་ཡིན་ན་ཟེར་ནས། ད་ཤ་ད་ཤ་ཙི་ད་ཤ། ཡ་ཡ་མ་ཡ། ད་ཤ་གི་ཉེ་ཀོ་ཡིན་གི་གི་ཅ་གྲི་པོ་ཤེས་མི་འགའ་ཡ་ཡ། གི་གི་ཅ་གྲི་པོ་ཤེས་མི་གི་ཅི་ཡིན་སུ་གོ་གི་གི་ཅ་དེ་རེ་གྲི་པོ་མི་བྱེད་ལ་མ་ཡོང་ནོ། ད་ཤ་ཀ་རོ་རེ་རེ་བཤད་རྒྱུ་འགྲོ་དང་ད་འདྲ་པང་ར་ཀ་ར་འདྲ་ད་འདྲ་ཅོ་ཅོ་བཤད་རྒྱུ་འགྲོ། ངས་ཁྱོད་ཚོ་ཅི་ལན་ཁྱོད་ཚོ། ཅོ་ཅོ་ཚོ་ཁ་ལན་ཧ་མི་ཤེས། ཀོང་ཀྲོ་ཅོ་དུ་མ་ཡོང་ན་ཁ་དྲི་ཤེས། ཟེར་མ་ད་ལྟ་ནང་མོ་དུ་སྒུག་བསྡད་ཟེར་སུ་ཁྱེད་མེད་ཁོ་སུ་དང་གེགས་སུ་དང་ཕི་ཁ་རྒྱ་དེ་ན་འོ་དེ་འདི་སྒུག་བསྡད་ཡིན་འདྲ་ཟེར་འདི། དེ་ཚོང་ཚོ་ཐ་མི་ཏོ་མི་ཁེ་པོ་མ། ཅི་འདི་བ་ར། ཚོང་ཚོ་ཐ་མི་ཏོ་མི་ཁེ་པོ་མ། ཨོ་རིམ་ཐ་ཡི་ཏི་ཚ་ཅུ་རྒྱུ་ཡ་ཁྱོད་ཚོ་ཟ་རོ་མ། ཨ་ལ་ཧ་ཡེ་ལ་ལ། ཐ་ཏ་ལ་ཡི་ཐེན་ས་ཧྲི་མ། ཁྱོད་ཚོ་དུ་ཁོ་ཚོ་མ་ང་དེ་ཚ་རེ་རྒྱན་དུ་མ་ཡོང་ན་ཁ་དྲོ་ཁ་དྲོ་ཁ་དྲོ། སོ་ཡོ་རུ་པང་བ་དེ་ཤ་ཙེ་དེ་ཤ། ཤ་ཚ་མོ་ཚོ་མ་ཀོང་ཀྲོ་རྒྱན་དུ་རུ་རྒྱུ་ཚེ་ལོ་རྒྱ་བྱ་བ་ལ་འགྲོ་ནས་མི་ཚེ་རེ་ཅི་སང་ལོན་ལོན་རྒྱུ་འགྲོ། དེ་ད་རེས་ངའི་ནང་སྐད་ཆ་བཤད་འགྲོ་རེད་དེ་ལས་དེ་ཡིན་དུས། ཅི་ཟེར་ད་ཕྱི་སོ་ཁ་ལ་རོང་ཤུགས་རྒྱ་རོང་ཅི་ད་ལས་དགོས་རེད་མི་ཚེ་རོང་མ་འཇོན་ན་རོགས་ཤོག་ས་མང་གི། ཕྱི་སོ་ཁ་ལ་ཤོག་ས་མང་གི་ལ་བྲག་ཁ་ལ་དེ་ཡིན་རོང་ཤོག་ས་མང་གི་སྐད་ཆ་དྲང་པོ་ཡི་ཅར། བྲག་ཁ་ལ་འགྲོ་དུས་ད་ངས་ཀྱི་སྐད་ཆ་དྲང་པོ་ཡི་ཆེ་ནོ། འདྲ་ཟེར་ད་འགྲོ་འདུག་ད་ལྟ་ང་འདྲ་ཡིན་ན་མ་མ་གཙོ་གཙོ་ནོ་བྲག་ཁ་འགྲོ་དུས་ཕུགས་བསམ་འདྲ་ཅི་ཡིན་ཟེར་ན་ཅ་ལག་བཙོང་རྒྱུ་ཡིན་མིན་ཚེ་ཕི་ཁེ་མིན། དེ་ནི་ད་ལྟ་ཡ་སྔ་བས་འདྲེས་སུ་འགྲོ་འདུག་ཅི་ཟེར་དགོས། ཅ་ལག་བཙོང་འདུག་དེ་དེ་སྤྲང་བོ་ལྟ་ག་ཡེ་ཤེས་མང་དེ་ཡིན་དུས་ཅི་ཟེར་དགོས་ཕི་ཁེ་ན་རྒྱན་འདྲེས་སུ་རྩེད་མོ་རྩེ་འདྲ་མི་འདྲ་འཛོག་འདུག་རིན་ཆེན་འགྲོ་ཅིག་དེ་ཡིན་དུས་ད་ལྟ་འདྲ་ཡིན་ན་ང་རིན་ཆེན་སྤྲང་བོ་མེད་དྲག་སྔ་བས་རྩེ་འདུག་དུས་པི་ཟེར་ཕི་ཁེ་རྒྱན་འདུག་ཅི་འདུག་ཅི་ཡིན་ཟེར་ན་ཡ་རེ་ཧྥུན་སི་ཡ་རེ་མང་ཐ་དུ་དོ་རིན་ཆེན་ཡ་རེ་འགྲོ་ཐ་དུ་དེ་འདྲ་ཡིན་དེ་འདྲ་ཡིན་འདུག་དུས་ད་ཅི་སོ་གང་ཅི་འདྲ་ཟེར་ན་ཆུ་རུ་ནུ། རང་རང་ཤུགས་རྒྱག་དགོས་ནི་མིན་ཙི། ད་འདྲ་ཕི་ཁེ་ཅིག་ན་རེ་འགྲོ་དུས་དངོས་པོ་གི་སྐྲ་རི་མི་ད་ཅི་ཅི་དོ་ར་ཕེའོ་དངུལ་ལ་ཡོད་དེ་གཉིས་ཅི་དོ་ཀོ་རེ་དངོས་པོ་དངུལ་ས་མི་ཐུབ་ད་རེ་ངས་རྫུ་ཅོ་ལ་དངུལ་ས་མི་ཐུབ་ཀོ་རེ་ས་ཕེའོ་ཅོ་མི་འདུག་ཅི་ཞིག་ད་སྡུག་མོ་འདྲ་དེ་འདྲ་གི་ཀོ་རེ་ས་ཁ་ཕོ་རེ་ཅི་ད་ད་ཚོ་རེ་ཁ་མ་གི་གྲི་པོ་ཚོ་རེ་ཧྲི་ལི་འདྲ་ཡོད་དེ་འདྲ་ཐུག་ན་ཧྲི་ལི་མང་གི་ཅི་ཞིག་མང་གི་སི་སྙེ་ཀོ་མོ་གྲོང་ངོ་དེ་འདྲ་ཐུག་ལེ་ཡ། དེ་འདྲ་རེད་དེ་ཀོ་རེ་ཁ་ཕོ་རེ་ཐུག་ཅིང་གི་ཐུག་ཅིང་གི་ཀོ་རེ་ཀང་ག་རེ་ཅིང་གི་ཡ་ཕེའོ་ཚོ་རེ་ས་གྲོང་ངོ་ཡ་ཚོ་རེ་ས་ཅི་ཡོད་མེད་ན། ད་དངུལ་ཅི་ཡོད་མི་དགའ་ཅིག་ཏུ་དུ་རྫུས་རེད་དེ་ལ་ཀོ་རེ་དངུལ་ས་མ་ཚ་ས་ནང་མི་མཁོ་དེ་འདྲ་མི་འདྲ་དེ་འདྲ་ད་ཁ་ཕོ་རེ་བྱེད་ལེ་འདྲ་དེ་འདྲ་འདྲ་དུ་ངོ་ཚ་གི་ཀང་ག་འདྲ་དེ་འདྲ་དེ་འདྲ་རང་རེད་ཅིང་གི་དེ་འདྲ།